ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱང་ཐག་ཀི་ལོ་མི་ཊར་82ཙམ་ཡོད་པའི་ཕ་ན་མ་འགྲུལ་ལམ་འདིའི་བདག་དབང་དེ་ཕྱིར་ལེན་གནང་རྒྱུའི་ཉེན་བརྡ་བཏང་བའི་སྐབས་འདི་ལ། ད་རེས་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་ཕ་ན་མའི་ནང་ཆེད་མངགས་ཕེབས་ནས། ཕ་ན་མའི་སྲིད་འཛིན་དང་མཉམ་དུ་གནད་དོན་འདིའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། པ་ན་མའི་གྲུ་ལམ་འདི་ནི་དུས་རབས་བརྒྱ་ཕྲག་20ཐམ་པའི་ནང་ལ་ཞི་བདེ་རྒྱ་མཚོ་དང་ཨེཊ་ལན་ཊིག་རྒྱ་མཚོའི་དབར་ལ་གྲུ་གཟིངས་འགྲུལ་བཞུད་བྱེད་རྒྱུའི་ཆེད་དུ་ཨ་མི་རི་ཀས་འཛུགས་སྐྲུན་བྱས་པ་ཞིག་ཡིན་པ་དང་། 1999ལོ་ལ་ཨ་མི་རི་ཀས་མཚོ་ལམ་འདི་ཕ་ན་མ་ཡུལ་ལ་རྩིས་སྤྲོད་གནང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་དགོངས་ཚུལ་བྱས་པ་ཡིན་ན། དེང་སྐབས་པ་ན་མའི་མཚོ་ལམ་འདི་བཞིན་རྒྱ་ནག་གིས་བདག་གཉེར་བྱེད་ཀྱི་ཡོད་པ་དང་། དེ་བཞིན་པ་ན་མ་ཡུལ་གྱིས་འགྲུལ་ལམ་འདིའི་ཐོག་ལ་ཨ་མི་རི་ཀ་དང་མཉམ་དུ་གྲོས་མཐུན་བཞག་པ་དེ་དང་ཕྱོགས་འགལ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་དང་འབྲེལ། གལ་སྲིད་འགྲུལ་ལམ་འདིའི་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་དེ་དག་ཕྱིར་འཐེན་མ་བྱས་པ་ཡིན་ན། ཨ་མི་རི་ཀས་པ་ན་མ་མཚོ་ལམ་གྱི་བདག་དབང་ཕྱིར་ལེན་བྱེད་རྒྱུར་དྲག་ཤུགས་ཀྱང་བེད་སྤྱོད་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་ད་རེས་པ་ན་མ་ཡུལ་དུ་གཟིགས་སྐོར་དེ་གྲུབ་པའི་རྗེས་ལ། ཨེལ་སཱ་བྷ་ཌོར་དང་ཁོ་སི་ཊ་རི་ཁ། གུ་ཨ་ཊ་མ་ལ་དང་ད་ག་ནང་བཞིན་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ། དབུས་ཕྱོགས་ཨ་མི་རི་ཀ་དང་ཁེ་རི་བི་ཡན་རྒྱ་མཚོ་རྒྱལ་ཁབ་ཁག་ཅིག་ལ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་ཨ་མི་རི་ཀའི་དབུས་ཕྱོགས་རྒྱལ་ཁབ་ཨེལ་སཱ་བྷ་ཌོར་རུ་ཕེབས་ནས་ཡུལ་དེའི་སྲིད་འཛིན་ནཱ་ཡིབ་བྷ་ཀ་ལེ་དང་མཇལ་འཕྲད་བཀའ་མོལ་གནང་བའི་རྗེས་ལ། ཨེལ་སཱ་བྷ་ཌོར་ཡུལ་གྱིས་ཁོང་ཚོའི་ཡུལ་མི་ཨ་མི་རི་ཀ་ནས་ཕྱིར་འབུད་བཏང་བ་དེ་དག་ལེན་རྒྱུའི་ཁས་ལེན་བྱས་ཡོད་པ་རེད།